ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་དེ་རིང་ཡང་བསྐྱར་ཐུབ་བསྟན་ཐོགས་མེད་སྐོར་ལ་སྐད་ཆ་བཤད་ཀྱི་ཡིན། ད་ཐུབ་བསྟན་ཐོགས་མེད་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ན། ཁོ་རང་གི་ཡུ་ཊུབ་གི་ངོས་ནས་གི་ཅི་དང་ད་ཅི་དང་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ནས་གི་ད་དེ་འདྲ་གི་ཚིགས་བཅད་དེ་བྲིས་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་སྐད་ཆ་བཤད་རྒྱུ་ཚང་མ་ཟེར་ན་འགྲིག་གི་ཡོད། ད་བརྒྱ་ཆ་གི་70 80་དེ་རྫུན་མ་རེད། དཀྲོག་གཏམ་རེད། ཁོ་རང་སྐད་ཆ་སྔོན་ན་བཤད་རྒྱུ་དང་གཞུག་ལ་བཤད་རྒྱུ་གཉིས་ཆ་རྩ་བ་ཡིན་ནས་གི་འདྲ་གི་མ་རེད། ཁོ་རང་གི་ཅི་དང་དགའ་ལྡན་ཕོ་བྲང་དང་དེ་ནས་དགའ་ལྡན་ཕོ་བྲང་གི་ནུས་ཡོད་གི་མི་སྣ་དེ་ཚོ་ལ་དགག་པ་འདྲ་བོ་དེ་འདྲ་བརྒྱབ་པ་ཡིན་ན། ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། ཤ་ཚ་བྱས་ནས་རྒྱག་གི་ཡོད་ཟེར་གི་ཡོད། དེ་ལ་དམིགས་བསལ་གྱི་དེ་འདྲ་བྱས་ནས་ཟུར་ཟ་བྱེད་དགོས་ཡ་གི་འདི་གནད་འགག་དེ་མར་མ་ག་དེ་བྱས་ན་འགྲིག་གི་མི་འདུག་ཟུར་ཟ་ཟམ་གདོང་རིན་པོ་ཆེ་ལ་རྐང་པ་ནས་མར་འཐེན་བྱས་དམིགས་བསལ་གྱི་མཛུབ་གུ་བཙུགས་དགོས་ཡ་རྒྱུ་མཚན་དེ། འདི་ཡག་ག་ཞིག་ག་མ་རེད་བ། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་མཛུབ་གུ་བཙུགས་ཡ་གང་ལྟར་ཅིག་སྐད་བཤད་ཡོང་གི་རེད་ད། ཨོ་ཁོ་རང་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་རང་གི་དཔེ་དེ་ད་དགའ་ལྡན་ཕོ་བྲང་ལ་སྐྱོན་བརྗོད་བྱས་པ་དང་། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའང་ཅི་དང་མི་གཞན་པ་གི་མགོ་སྐོར་འོག་ཏུ་ཚུད་འདུག་ཟེར་ཡ་དང་མགོ་འཐོམས་འདུག་ཟེར་ཡ་ཁོ་རང་སྐད་ཆ་བཤད་ཀྱི་ཡོད་རེད། ཁོ་རང་སྐད་ཆ་བཤད་རྒྱུ་དེ་ཡག་ག་རེད། བདེན་པ་རེད། ཁོ་རང་རྒྱལ་བ་རིན་པོ་ཆེ་ལ་སྐད་ཆ་དེ་འདྲ་བཤད་ཆོག་གི་ཡོད་རེད། ཡིན་པ་ཡིན་ནའང་གཞན་པ་གཅིག་གིས་དེ་འདྲ་སྐད་ཆ་བཤད་ཆོག་གི་ཡོད་མ་རེད། ད་དེ་དྲང་མོ་རེད་བས། དེ་ཁོ་རང་ངོ་དེབ་སྒང་ནས་གི་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་ཡ་དེ་བདེན་པ་དེ་ག་རེ་རེད། བདེན་པ་དེ་ཁོ་རང་བསམ་རྒྱུ་གི་ཁོ་རང་གི་བདེན་པ་ཅིག་རེད་བ། གཞན་པ་གི་བདེན་པ་དེ་རེད་མི་འདུག་བ། ཡང་མིན་ན་བདེན་པ་ཟེར་ཡ་དེ་ཅི་ལྟར་མགོ་སྐོར་བཏང་ཡ་དང་དེ་གི་ཆེད་དུ་རེད། ཡང་མིན་ན་སྔོན་འགྲོ་ནས་ངའི་གོང་ནས་ཞུས་པ་ནང་བཞིན་དུ་ཁོ་རང་གི་བདེན་པ་ཅིག་རེད་བསམ་ནས་ཤིག་འདྲ་བོ་བརྒྱབ་ཟེར་རེད་བ། ཡིན་པ་ཡིན་ན་ཁོ་རང་གི་བདེན་པ་ཡིན་ཟེར་དེ་ཁོ་རང་ནོར་འདུག་བདེན་པ་མི་འདུག་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ཁོ་རང་གི་བོད་གཞུང་གི་གནད་ཡོད་མི་སྣ་ཡིན་ན་འདྲ་གི་འདུག་ངོ་མ་གི་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་། འོ་དེ་ནས་རྒྱལ་བ་རིན་པོ་ཆེ། དེ་ནས་དགའ་ལྡན་ཕོ་བྲང་གི་གནད་ཡོད་མི་སྣ། དེ་ཚོ་ཚང་མ་ལ་དགག་པ་རྒྱག་གི་ཡོད་རེད། གྲྭ་ས་སེ་འབྲས་དགེ་གསུམ་གི་ལ་ཚང་མ་ལ་དགག་པ་རྒྱག་གི་ཡོད་རེད། དེ་ཚོ་ཡག་ག་ཆགས་བསྡད་ཡོད་རེད། གཞན་པ་གི་རྒྱབ་པ་ཡིན་ན་སྡུག་ག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་རང་སྐད་ཆ་བཤད་པ་དེ་དྲང་མོ་མ་རེད། དྲང་མོ་མིན་པ་གི་དཔང་རྟགས་འདི་རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཐག་ཉེ་པོ་ཞེ་པོ་ཅིག་ཡོད་བསམ་གྱི་འདུག་ན། གཟབ་གཟབ་ཞེ་པོ་བྱེད་དགོས་ཡ་ཅིག་ལྷག་པར་དུ་དུས་དེང་སང་གི་ཐོག་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་མར་གསུང་ཆེན་པོའི་ཐོག་ནས་མར་གསུངས་ཡོང་དུས་སྒང་ལ། འདིའི་འཁྲིས་ལ་བསྡད་མཁན་མི་དེ་ཚོ་དཀོན་མཆོག་ཅིག་དམིགས་བསལ་གྱི་ད། ཡིད་གཟབ་ཞེ་པོ་བྱས་ཅིག་མར་ཕྱག་ལས་གནང་དགོས་ཡ་ཅིག་དངོས་གནས་བྱས་པ་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་གོམ་པ་ཡན་ཅིག་རྒྱབ་དུས་ནས་དངོས་གནས་བསམ་བློ་ད་རྣམ་གཡེང་མ་ཤོར་བ་ཅིག་ད་འགྲོ་དགོས་ཡ་ཅིག་དེ་འདྲ་བསམ་བཏང་དགོས་ཡ་ཅིག་རེད་འདུག་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་ཐག་ཉེ་པོ་ཞེ་པོ་ཡོད་ཟེར་མཁན་ནང་མ་ཞེ་པོ་ཡིན་ཟེར་མཁན་མི་རིགས་གཅིག་གིས། ཨ་ནི་ཅིག་འབྲེལ་བ་ཡོད་ཞེ་པོ་ཡོད་འདུག་ཅེས་མི་གི་སྐྱེ་དམན་དེ་འདྲ་ཁ་ཤས་ལ་ཡ་ཁྱེད་རང་ངའི་མཇལ་ཁ་ཞུ་དགོས་གཅིག་བྱས་པ་ངས་བྱས་པ་ཨ་འདྲ་བྱས་ནས་ཡ། ད་ག་ད་སྐྱེ་དམན་བཀུག་ཡ་གི་ལ་སྐད་བཤད་ཀྱི་འདུག་བ། ཨོ་ཐུབ་བསྟན་ཐོགས་མེད་ཀྱིས་ཁོ་རང་གི་རྒྱལ་བ་རིན་པོ་ཆེ་ཉེ་འཁོར་ན་བཞུགས་མཁན་གྱི་མི་དེ་ཚོས་དགག་པ་བརྒྱབ་པ་ཡིན་ན་ཡག་པོ་བྱས་པ་དང་ཤ་ཚ་བྱས་པ། ཐ་ན་རྒྱལ་བ་རིན་པོ་ཆེ་ལ་ཡིན་པ་ཡིན་ནའང་། ཨོ་ཁྱེད་རང་འཐོམས་འདུག་མི་གཞན་པ་མགོ་སྐོར་འོག་ཏུ་ཐེབས་འདུག་ཟེར་ནས་སྐད་ཆ་བཤད་པ་ཡིན་ནའང་ཡག་པ་ཡིན་པ། གཞན་པ་གཅིག་གིས་རྒྱལ་བ་རིན་པོ་ཆེ་ཉེ་འཁོར་ན་བསྡད་མཁན་དེ་ཚོ་ལ་དགག་པ་དང་སྐྱོན་བརྗོད་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དགག་པ་རྒྱག་མཁན་རེད་ཟེར་ནས་ཁོ་རང་གིས་གསལ་པོ་བཤད་ཀྱི་འདུག་དཔེར་ན་ཟམ་གདོང་རིན་པོ་ཆེ་ལ་དགག་པ་བརྒྱབ་པ་ཡིན་ན། ད་མཐར་ཐུག་པ་གི་དམིགས་དེ་རྒྱལ་བ་རིན་པོ་ཆེ་ལ་དགག་པ་རྒྱག་གི་འགྲོ་གི་ཡོད་རེད། ཀུན་སློང་ཡང་དེ་ཡོད་རེད་ཟེར་ནས་ཁོ་དེ་འདྲ་ཞིག་སྒྲུབ་ཀྱི་འདུག་དེ་ཚོ་ཧ་ཅང་མ་དྲང་བ་རེད། མ་དྲང་ཡིན་པ་གསལ་པོ་གསལ་རྐྱང་རེད། སྐྱེས་ཐོབ་དོན་གཅོད་ཡིན་པའི་སྐབས་ལ་ཡ་སན་ཧྥ་རན་སི་ཀོ་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ང་ཚོ་སྤྱི་ཟླ་2་པའི་ནང་ལ་ཡིན་པ་ངས་མ་2་པ་3་པ་ཞིག་ནང་ཆིབས་བསྒྱུར་གནང་བའི་སྐབས་ལ། དོལ་རྒྱལ་བསྟེན་མཁན། ཟ་ཁང་ནང་ལ་བཞུགས་གདན་འཇགས་ས་རང་ལ་ཡོང་གོམ་པ་གཅིག་གཉིས་ཀྱི་མདུན་ལ་ཡོང་སྟེ་སྐྱབས་མགོན་རིན་པོ་ཆེ་ཞལ་རས་རང་ལ་མཛུབ་གུ་བཙུགས་ག་སླེབས་སོང་ང་། དེ་དུས་ག་རེ་བྱས་པ་རེད། དེ་དུས་མ་གཟིགས་པ་རེད་པས་སྲིད་སྐྱོང་གིས། མགོ་ལོག་ཞེ་པོ་བཙལ་སོང་ང་། དགའ་གདོང་དོན་གཅོད་ཡིན་པའི་སྐབས་སུ། སན་ཧྥ་རན་སི་ཀོ་ནང་ལ་གི་དོལ་རྒྱལ་ཚོགས་པ་གི་སྐུ་མདུན་ལ་ངོ་རྒོལ་བྱས་ནས་གི་དོལ་རྒྱལ་ཚོགས་པ་གི་ངོ་རྒོལ་བྱེད་མཁན་གྱིས་སྐུ་མདུན་གྱི་འཁྲིས་ཏག་ཏག་ཡོང་ནས་གི་ངོ་རྒོལ་བྱས་ཡོད་རེད། འོ་དེ་ཚོ་ཚང་མ་དགའ་གདོང་གི་དོ་དམ་ཡག་པོ་བྱེད་མ་ཐུབ་པ་དང་ལྟ་རྟོག་ཡག་པོ་བྱེད་མ་ཐུབ་པའི་དབང་གིས་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ད་དངོས་ཆ་ནས་གི་དེ་མིན་པ་ཐུབ་བསྟན་ཐོགས་མེད་གི་ཧ་གོ་བསྡད་ཡོད་རེད། ཧ་གོ་བ་དེ་ཁོ་རང་སྐད་ཆ་བཤད་ཀྱི་ཡོད་པ་འདི་གསལ་པོ་གསལ་རྐྱང་། སྔས་མ་སྤྱི་འཐུས་ཚོགས་གཙོ་གིས་གྲོས་ཚོགས་ཀྱི་ལས་བསྡོམས་གྲོས་ཚོགས་ད་མཇུག་བསྡོམས་གསུང་བཤད་ནང་ལ་ཡ་གསལ་པོ་ཞིག་གསུངས་སོང་བ། དེ་དོན་དེ་མིང་འབོད་བྱས་ད་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་འགན་ཡོད་ན་ད་ཚང་མ་ལ་འགན་ཡོད་རེད། གཟབ་གཟབ་བྱེད་རོགས་བྱེད་ཟེར་བྱས་འདི་གསལ་པོ་གསུངས་བ་དེ་དུས་ནས། དེ་ཙམ་ཞིག་མ་ཟད་སྤྱིར་བཏང་སྤེན་པ་ཚེ་རིང་གི་གྲོས་ཚོགས་ཀྱི་ནང་ལོགས་ནས་གི་སྐབས་དེ་དུས་འགན་འཁུར་མཁན་གཙོ་བོ་དེ་བསྟན་འཛིན་དོན་ལྡན་ལགས་རེད། སྤྱིར་བཏང་ སྐལ་རྡོར་མ་རེད་ཟེར་ནས་གི་སྐད་ཆ་གསལ་བོ་ཞིག་ཡོད་རེད། སྤེན་པ་ཚེ་རིང་སྐབས་དེའི་སྤྱི་འཐུས་ཚོགས་གཙོ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་གི་སྤེན་པ་ཚེ་རིང་གི་སྐད་ཆ་གསལ་བོ་ཞིག་ནས་བཤད་ཡོད་རེད། སྐད་ཆ་གསལ་བོ་བཤད་པ་དེ་ཐུབ་བསྟན་ཐོགས་མེད་གི་ཧ་གོ་བསྡད་ཡོད་རེད། ཧ་གོ་བ་དེ་ངས་གོང་ནས་བཏང་ཡིན་པ། ཁོ་རང་ཧ་གོ་བསྡད་ཡོད་རེད། ཧ་གོ་གི་གོ་གི་ལ། ཐུབ་བསྟན་ཐོགས་མེད་གི་སྐྱག་རྫུན་བཤད་ནས་གི་ཁོ་རང་ལ་ཉན་མཁན་དང་། དེ་ནས་བོད་མི་མང་མགོ་སྐོར་གཏོང་གི་ཡོད་རེད། མགོ་སྐོར་གཏོང་དགོས་ཤེས་དེ་ཡང་ཐུབ་བསྟན་ཐོགས་མེད་ལ། སྤྱིར་བཏང་ཁོ་རང་ཁོ་རང་གི་ཆབ་སྲིད་ཀྱི་དམིགས་ཡུལ་ཅིག་དང་། ཁོ་རང་ཁོ་རང་གི་ལངས་ཕྱོགས་ཅིག་ཁོ་རང་ཁོ་རང་གི་ཁེ་ཕན་ཉར་སྟངས་ཅིག་ཡོད་པ་དེ་གསལ་བོ་གསལ་རྐྱང་རེད། དེ་མིན་པ་ཡིན་པ་ཡིན་ན། ཐུབ་བསྟན་ཐོགས་མེད་ཀྱིས་དེ་འདྲ་རྩ་བ་ཉིད་ནས་བྱེད་དགོས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཁོས་བོད་མི་མང་ལ་མགོ་སྐོར་གཏོང་དགོས་ཡོད་རེད། ག་རེ་བྱས་ནས་ཁོས་ཁོ་རང་ལ་ཉན་མཁན་དང་ཁོ་རང་ལ་ཡིད་ཆེས་བྱས་ནས་གི་དགའ་མཁན་གི་ལྟ་མཁན་དེ་ཚོ་མགོ་སྐོར་གཏོང་དགོས་ཡོད་རེད། མི་དྲང་མོ་ཅིག་ཡིན་པ་ཡིན་ན་དེ་ཚོ་མགོ་སྐོར་གཏོང་དགོས་ཞེས་རྒྱུ་མཚན་རྩ་བ་ནས་ཡོད་མ་རེད། ཁོ་རང་གིས་ཁོ་རང་ཉན་མཁན་ལ་མགོ་སྐོར་གཏོང་བ་དང་སྤྱི་ཚོགས་དྲ་ལམ་ཐོག་ནས་གནས་ཚུལ་རྫུན་མ་སྤེལ་བ་ཡིན་ན་དེ་གིས་བོད་མི་མང་ལ་མགོ་སྐོར་གཏོང་གི་ཡོད་རེད། བོད་མི་མང་ལམ་ཁ་ལོག་པ་ལ་ཁྲིད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཁོས་གང་ཚུལ་ནས་གི་ཁོ་རང་གི་དགོས་པ་དང་དམིགས་ཡུལ་གཅིག་གི་ཆེད་དུ་བོད་མི་མང་ལ་མགོ་སྐོར་བཏང་ནས་གི་སྐད་ཆ་དེ་བཤད་ཡོད་རེད། དཔེར་ན་སྐལ་རྡོར་སྐབས་དེ་དུས་ད་འགན་འཁུར་མཁན་གཙོ་བོ་མིན་པ། འགན་འཁུར་མཁན་གཙོ་བོ་དེ་བསྟན་འཛིན་དོན་ལྡན་ཡིན་པ། བསྟན་འཛིན་དོན་ལྡན་རྒྱལ་བ་རིན་པོ་ཆེ་གི་བྱང་ཨ་རི་གི་སྐུ་ཚབ་གི་ད་མིང་དེ་ཡོད་པ། ཁོ་གི་བོད་རིགས་ཚོགས་པ་དང་དོན་གཅོད་དང་མཉམ་འབྲེལ་བྱས་ནས་གི་ད་ལས་ཀ་དེ་ལས་ཡོད་པ་དང་། སྐབས་དེ་དུས་བསྟན་འཛིན་དོན་ལྡན་དབང་ཆེ་ཐག་ཆོད་ནས་གི་བོད་རིགས་ཚོགས་པ་དང་དོན་གཅོད་ལ་དབང་ཆ་འཐབ་རྩོད་བྱས་ནས། དེ་ནས་ད་ཁོ་རང་ཚོའི་ནང་ཁུལ་ནས་ཡིན་པ་ཡིན་ནའང་ཐུབ་བསྟན་ཐོགས་མེད་འདྲ་བོ་ལ་དབང་ཆ་འཐབ་རྩོད་བྱས་ནས་གོ་སྐབས་སྤྲད་ཀྱི་མི་འདུག་སྐབས་དེ་དུས་རྡོག་རྡོག་ཞུས་པ་ཡིན་ན་བསྟན་འཛིན་དོན་ལྡན་འགན་འཁུར་མཁན་གཙོ་བོ་དེ་རེད། ཡིན་པ་ཡིན་ནའང་ཐུབ་བསྟན་ཐོགས་མེད་སྐད་ཆ་དེ་བཤད་ཡོད་མ་རེད། དེ་ཁོས་བོད་མི་མང་ལ་མགོ་སྐོར་བཏང་པ་རེད། འབྲེལ་བ་ཆགས་ས་འདི་ད་ངས་མིང་བཏོན་བྱས་ན་ཡག་གི་རེད་བསམ་གྱི་འདུག་ང་ཐེར་འདོན་རང་བྱས་བཞག་པ་ཡིན་ན། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་བསྟན་འཛིན་དོན་ལྡན་རེད། དེང་སང་མང་ཆེ་ཞིག་ཨ་རི་དུ་བཞུགས་ཡོད་རེད། ཨ་ནི་ཁོང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིད་ཆེས་གནང་བྱས། ཨ་ནི་ཁོ་རང་གིས་ཞུས་བཞག་པ་དེ་གའི་དེ་བཀའ་འཁྲོལ་རག་ནས་ད་གོ་སྒྲིག་འདྲ་བོ་འདུག་སེ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེས་ཡིད་ཆེས་གནང་བ་ནང་བཞིན་བྱས་ནས་ཁོ་རང་ཡིན་པ་ཡིན་ནའི་འགན་འཁྱེར་སྟངས་དེ་ཡག་པོ་ཞིག་འཁྱེར་བ་ཡིན་ན་ད་ལྟ་གནས་ཚུལ་དེ་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ན་ནས་ཅིག་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གསུངས་པ་རེད། གང་ཟག་སུ་ཡིན་མིན་ང་ཚོ་ཤེས་ཀྱི་ཡོད། དེའི་རྒྱབ་ལྗོངས་ཤེས་ཀྱི་ཡོད། རྒྱལ་བ་རིན་པོ་ཆེར་དད་པ་ཞུ་མཁན་རེད། རྒྱལ་བ་རིན་པོ་ཆེ་ཡིད་ཆེས་ཡོད་ས་ཞིག་རེད། ཡིན་པ་ཡིན་ནའི་ཁོ་རང་སྒེར་གྱི་སྤྱོད་པ་དང་རྣམ་འགྱུར་བསྟན་སྟངས་དང་དེ་ཚོའི་ཐོག་ནས་ཨ་ནི་ལས་ཀ་བྱེད་སྟངས་དང་དེ་ཚོའི་ཐོག་ནས་ད་གནས་ཚུལ་ཆགས་བསྡད་པ་རེད། བྱས་ཙང་UCI་ལ་དོལ་རྒྱལ་བསྟེན་མཁན་ཚོ་ལ་ངོ་རྒོལ་བྱེད་ཡག་གི་ཆོག་མཆན་སྤྲད་ཡོད་པ་དེ་ཁོ་རང་ཤེས་ཀྱི་ཡོད་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་བཀའ་ཤག་དྲི་བ་གཅིག་སྐར་རྟགས་ཅན་དྲི་བ་གཅིག་ལན་འདེབས་གནང་ལོ་ལ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ལས་འགན་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པའི་གནས་སྟངས་ཅིག་འགྲེལ་བཤད་བརྒྱབ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་འགན་འཁྱེར་དགོས་ཡོད་པ་ཡིན་ན་གོ་སྒྲིག་ཞུ་མཁན་དང་ཐུན་མོང་གི་ཐོག་ནས་གོ་བསྡུར་བྱས་བྱས་ཡོང་དགོས་ཡ་ཅིག་རེད་མ་གཏོགས། བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འབད་བརྩོན་ཞེ་པོ་བྱས་ཤག་དེ་ག་ལ་ཡ་རྒྱལ་བ་རིན་པོ་ཆེ་ཕེབས་བསུ་ཞུ་ཡག་ཆེད་དུ་ཨ་ནི་ཆོག་མཆན་ཞུ་ཡག་མཚོན་པའི་གི་གནས་ཚུལ་དེ་རེད། ཡིན་ནའི་བོད་སྐད་ལ་ཡ་འདི་བཤད་ཡོང་དུས་ཙམ་པ་ཨ་ནི་འབྲེལ་ཡོད་དེ་བསྟན་འཛིན་དོན་ལྡན་རེད། བསྟན་འཛིན་དོན་ལྡན་སྐད་ཆ་མ་དྲིས་ན་ང་ཚོ་ཡོང་གི་མ་རེད་བྱས་བྱས་གང་ལྟར་ཆོག་མཆན་མ་སྤྲད་བྱས་བཞག་དགོས་ཡ་གནས་སྟངས་འདྲ་བོ་དེ་འདུག་སེ་བྱུང་། རྗེས་སུ་ད་གནས་ཚུལ་བྱུང་ཡ་དེ་དེ་འདྲ་བྱུང་བསྡད་པ་རེད། དེ་ཡིན་དུས་ཁོ་རང་གི་དེའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཁོང་ཚོ་ཕ་གིར་UCI་ལ་བཅར་བྱས། ག་དུས་ན་ཐུག་ཡ་བྱས་ཚང་མ་བྱེད་དུས་ཙམ་པ་ཁོ་རང་ཧ་གོ་བྱས་ཁོང་ཚོར་ཚོགས་གཏམ་ཞེ་པོ་ཅིག་བཏང་ཤག་ཚོགས་གཏམ་ཞེ་པོ་ཅིག་བཏང་ཤག་ཁྱེད་རང་ཚོ་ངའི་ལས་རིམ་ནང་ལ་ཡ་ཐེ་བྱུས་བྱེད་ཀྱི་འདུག་ཨ་ནི་དོན་གཅོད་ཀྱིས་འགན་འཁྱེར་དང་མ་འཁྱེར་སྐད་ཆ་དེ་འདྲ་བྱུང་ཡོད་རེད། དོན་གཅོད་ཡིན་པ་ཡིན་ནའི་ཐབས་ཤེས་བྱས་ཤག་བཀོད་མངགས་གནང་ཤག་ལས་བྱེད་བཏང་ཤག་ཡིན་ནའི་རྩིས་མེད་བཏང་ཤག་དེ་གའི་ཚང་མ་ལོག་ཁོ་རང་ཚོ་ལ་ལབ་ཡ་དེ་ག་རེ་ལབ་འདུག་ད་རིང་ལྔ་ནས་བདུན་བར་དུ་ལས་རིམ་དེ་ངས་གོ་སྒྲིག་ཞུ་གི་རེད། དོན་གཅོད་ལ་འབྲེལ་བ་ཡོད་མ་རེད། ཇུས་གཏོགས་ཡོད་མ་རེད། དེ་འདྲའི་ཡ་ཅི་ནས་བཤད་པའི་གནས་ཚུལ་ད་ལྟ་ད་སྙན་ཐོ་ཁོ་རང་ཚོས་ཡ་སྙན་ཞུ་ཕུལ་བཞིན་ཡོད་ནང་ལ་གསལ་གྱི་འདུག་ཡིན་ནའི་བསྟན་འཛིན་དོན་ལྡན་རང་ལ་ཡ་སྐད་ཆ་དྲི་ཡ་གོ་སྐབས་བྱུང་མ་སོང་། ཐུག་ཡོད་མ་སོང་། དེ་མིན་པའི་གནས་ཚུལ་ཡིན་པ་ཡིན་ན་ཁོ་རང་འགྲེལ་བཤད་རྒྱག་ཞིག་སྒུག་ཡོད་རེད། གསལ་བོ་རེད། ཐུབ་བསྟན་ཐོགས་མེད་ཧ་གོ་བསྡད་ཡོད་རེད། སྐབས་དེ་དུས་དོལ་རྒྱལ་ཚོགས་པ་སྤྱི་དང་སྐུ་མདུན་གྱི་འཁྲིས་ལ་ཡོང་ནས་གི་འགོ་ཞུ་དགོས་པ་དེ་སྐལ་རྡོར་མིན་པ། སྐབས་དེ་དུས་ཀྱི་འགན་འཁྱེར་མཁན་དེ་བསྟན་འཛིན་དོན་ལྡན་ཡིན་པ་དེ་གསལ་བོ་གསལ་རྐྱང་ཁོ་རང་ཧ་གོ་བསྡད་ཡོད་རེད། སྤེན་པ་ཚེ་རིང་བྱང་ཨ་རི་དོན་གཅོད་ལ་བཏང་བ་དེ་སྐྱབས་མགོན་རིན་པོ་ཆེ་གིས་བཏང་གནང་བ་རེད། དེའི་རྐུབ་བཀྱག་སྒང་ལ་སྐྱབས་མགོན་རིན་པོ་ཆེ་བཞག་གནང་བ་རེད། དེ་བཞག་པ་དེ་ལ་གང་ལྟར་ཁོས་ཀྱི་སེམས་གཏིང་ནས་འདོད་པ་མེད་པ་ཞིག་གང་ལྟར་སེམས་གཏིང་ནས་ཁོས་དེ་ལ་ཡ་ད་མོས་མཐུན་མེད་པ་ཞིག་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པ་དེ་ལ་སེམས་པ་གཏིང་ནས་ཁོས་མོས་མཐུན་མེད་པ་ཞིག་ད་དེ་རིང་རྟགས་དེ་གསལ་པོ་སྟོན་སོང་ཨ། ངས་འདི་སྡོམ་འདི་རྒྱག་གི་ཡོད། ད་དེ་རིང་ག་རེ་ཡར་བཤད་ནི་རེད་མར་བཤད་ནི་རེད། ང་ད་ཁོ་རང་རྒྱབ་སྐྱོར་བྱེད་མཁན་ཚོས་ག་རེ་བཤད་ཀྱི་ཡོད་རུང་མེད་རུང་དོན་དག་དེ་སླེབས་ཡོད་རེད་ད། ད་ནག་ཉེས་ཅིག་ཟུག་ལ་མ་ཟུག་ལ་ཅིག་ད་ག་སེ་བི་གེ་བཙུགས་ནས་ཨ་ནི། ད་ནི་ད་ལྐུགས་པའི་ཨུ་ཚུགས་རང་བྱས་བྱས་ད་ག་འདྲ་ལས་མཚམས་བཞག་བཅུག་ 17ལོ་གི་ཟླ་བ་12པ་གི་ཚེས་པ་5ཉིན་ཁར་སྐད་ཆ་དང་། 2018 གི་ཟླ་བ་2པ་གི་ཚེས་པ་9། ད་ཟླ་བ་2གི་རྗེས་ནས་སྐད་ཆ་བཤད་ཡ་ནི་ག་ད་འགལ་བ་ཆགས་བསྡད་ཡོད་རེད། རྣམ་པ་ཚོ་གཟིགས་ཨ། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གཏེ་པོའི་ནང་གི་གཟུགས་བཟང་རེད་བ་ད། དེ་འདྲའི་ཅིག་ལ་ཡ་ད་གང་ལྟར་ཅིག་ཨ་ནི། སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་བ་ཡོད་ན་མི་སུ་ཡིན་ན་ག་རེ་བཀའ་གནང་བ་དེ་ལ་ཡ་ད་ག་རེ་བྱེད་ཀྱི་སུ་དེ་ག་ལ་སྒོ་ཆང་བཏུང་བསྡད་ཤག་ཟེར་དེ་འདྲ་ཞུས་འདུག་བ། ད་གནས་ཚུལ་དེ་གནས་ཚུལ་གོ་བསྡད་ཡ་འདུག་བ། ཚགས་པར་ནང་། ད་ ད་འདུལ་བ་འདི་ཐུབ་བསྟན་ཐོགས་མེད་ཀྱི་ཁོ་རང་སྐད་ཆ་ནང་འགལ་ཆགས་བསྡད་ཡོད་རེད། ཁོའི་རྒྱུ་མཚན་དང་པོ་ག་རེ་བགྲང་གི་ཡོད་རེད་ཟེར་བ་ན། སྤེན་པ་ཚེ་རིང་དོན་གཅོད་ནས་ཕུད་པ་དེ། སྲིད་སྐྱོང་བློ་བཟང་སེང་གེ་རྒྱལ་བ་རིན་པོ་ཆེ་ལ་མ་དགའ་བའི་དབང་གིས་རྒྱལ་བ་རིན་པོ་ཆེ་གི་ཇི་ལྟར་གི་ཐུགས་དགོངས་པ་དེ་རྩ་མེད་གཏོང་བའི་ཆེད་དུ་སྤེན་པ་ཚེ་རིང་ཕུད་པ་རེད་ཟེར་ནས་ཁོ་རྡོག་རྡོག་ཁོའི་སྐད་ཆ་དེ་བྱས་ནས་ཁོ་གི་ནག་ཉེས་དེ་བརྩི་གི་ཡོད་རེད། ད་སྲིད་སྐྱོང་བློ་བཟང་སེང་གེ་སྒང་ལ་ནག་ཉེས་བརྩི་ཡ་དེ་དེ་རེད། ཡང་ཁོའི་སྐད་ཆ་གཞན་པ་ནང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། བསྟན་འཛིན་དོན་ལྡན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཨ་རི་ནས་ཡོང་མཁན་དེ་དང་། ད་དེ་ཡང་བསྐྱར་ངས་གཞན་པ་གཅིག་རང་ནས་སྐལ་ལྡན་བློ་གྲོས་ཟེར་གྱི་ཡོད་རེད། ད་གང་ལྟར་ཀྱང་རྒྱལ་བ་རིན་པོ་ཆེ་ཉེ་འཁོར་ནས་བསྡད་མཁན་དེ་ཚོས་ཡ་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཕུལ་ནས། དེ་ནས་སྤེན་པ་ཚེ་རིང་གི་ཆང་འཐུང་གི་འདུག་ཟེར་ནས་གི་དེ་སྐད་ཆ་དེ་འདྲ་བཤད་ནས་གི་བཤད་པའི་རྒྱུ་མཚན་ལ་དེ་ནས་གི་ད་རྒྱལ་བ་རིན་པོ་ཆེ་མར་ཕུད་པ་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་གི་སྤེན་པ་ཚེ་རིང་ཕུད་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ་རེད་ཟེར་གྱི་ཡོད་རེད། ཕྱོགས་གཉིས་པ་ནས་སྐད་ཆ་གཞན་པའི་ནང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན། ཕུད་མཁན་དེ་རྒྱལ་བ་རིན་པོ་ཆེ་ཕུད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་ཕུད་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྤེན་པ་ཚེ་རིང་ལས་ཀ་ཡག་པོ་ལས་ཀྱི་མི་འདུག་ཆང་འཐུང་གི་འདུག་ཟེར་ནས་གི་དེ་སྙན་ཞུ་དེ་ཡར་ཕུལ་ནས་གི་དེ་ནས་ཕུད་པ་རེད་ཟེར་གྱི་ཡོད་རེད་བ། ད་དེ་ནས་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་སྒྲོལ་མ་ས་ཁོ་འདྲ་བོ་ཡོད་པ་ཡིན་ན། རི་ཆར་ཌི་གེར་དང་དེ་ནས་དེ་ནེན་སི་ཕེ་ལོ་སི། འོ་དེ་ཚོ་ཡར་སྙན་ཞུ་ཕུལ་རྒྱུ་མཚན་རེད་ཟེར་གྱི་ཡོད་རེད་བ། ད་གང་ལྟར་ཀྱང་ཁོའི་སྐད་ཆ་གཉིས་ཀ་འགལ་བ་ཆགས་བསྡད་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། ཁོས་སོ་སོ་གི་ཆབ་སྲིད་ཀྱི་དམིགས་ཡུལ་འགྲུབ་ཡ་ཆེད་དུ་བོད་མི་མང་ལ་མགོ་སྐོར་གཏོང་གི་ཡོད་རེད། ཡིན་པ་ཡིན་ནའང་བོད་པ་མང་པོ་ཞིག་ཅིག་མགོ་ཚོས་མི་འདུག་ལྷག་པར་དུ་ཐུབ་བསྟན་ཐོགས་མེད་ཀྱི་ཉན་མཁན་དེ་ཚོས་སོ་སོའི་དགའ་ཕྱོགས་དང་མཐུན་ཕྱོགས་ཆགས་སོང་བ་ཡིན་ན། དེ་ནས་ཉན་ནས་དགའ་ཐག་རོགས་བྱས་ནས་ཞིབ་འཇུག་རྩ་བ་ནས་བྱ་གི་མི་འདུག་ཞིབ་འཇུག་མ་བྱས་པ་དེ་ལྐུགས་པ་དང་ལུག་ཡིན་པ་ལྟར། ད་ལུག་ར་ལུག་ཡིན་པ་རྒྱུ་མཚན་ལ་བརྟེན་ནས་ཁོ་གི་ཞིབ་འཇུག་བྱ་གི་ཡོད་མ་རེད། སོ་སོའི་འདོད་པ་མཐུན་ཕྱོགས་དང་དགའ་ཕྱོགས་ཡིན་པ་ཙམ་ཞིག་མ་རེད། ད་ཞིབ་འཇུག་བྱ་དགོས་རེད། དེ་འདྲ་སྐད་ཆ་ང་ཚོ་བོད་པ་གི་བཙན་བྱོལ་བོད་གཞུང་གི་རྩོམ་ཡིག་འབྲི་མཁན་ཅིག་ཡིན་པ་ཡིན་ན་ངས་ཧ་གོ་རེད་བ། ང་ད་ལོ་མང་པོ་ལོ་བཅུ་ཕྲག་ཁ་ཤས་ཀྱི་ལ་ཁ་ཤས་ལ་ལོ་བཅུ་ཕྲག་ཙམ་ཞིག་ལ་བཙན་བྱོལ་བོད་གཞུང་གི་རྩོམ་ཡིག་འབྲི་མཁན་ལ་ང་ཞིག་ཡོད་རེད། མཉམ་ཞུགས་ཅིག་ཡོད་རེད། ངས་ཧ་གོ་རེད། དེ་འདྲ་སྐད་ཆ་རྫུན་མ་བཤད་ཐུབ་ཀྱི་མ་རེད། ལྷག་པར་དུ་དྲ་རྒྱ་གི་དེ་སྐབས་ཀྱི་རྩོམ་ཡིག་ནང་ལོགས་ནས་ཁོ་གི་ད་ང་འདྲ་བ་ཡིན་པ་ཡིན་ན། དཔེ་དེ་2009ལོ་ནས་ཁོ་གི་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད། ད་ལྟ་བར་དུ། དེ་འདྲ་བའི་སྐད་ཆ་རྫུན་མ་ཞིག་ཕོད་ཀྱི་མ་རེད། ཕོད་ཀྱི་མ་རེད། གལ་སྲིད་བྲིས་པ་ཡིན་ན་དེ་ལ་དགག་པ་ཡོད་པ་རེད། ཁ་ཐུག་ཁ་ཐུག་དགག་པ་སློང་གི་རེད། འབྲི་མཁན་ཚོ་གིས་འབྲི་ཕོད་ཀྱི་མ་རེད། དེ་འདྲ་བའི་ཆོག་ཤེས་ལོག་ཤེས་ཤུགས་ཆེན་པོ་ཚོ། སྤྱིར་བཏང་གི་རྩོམ་ཡིག་ནང་ལོགས་ནས་ཁོ་གི་དེ་འདྲ་གི་སྐད་ཆ་དཔེ་དེ་ད་ཁྲམ་པ་ཞེ་དྲག་འབྲི་ཕོད་ཀྱི་མ་རེད། འབྲི་མཁན་ཉུང་ཉུང་རེད། བྲིས་པ་ཡིན་ན་དགག་པ་ཁ་ཐུག་ཁ་ཐུག་སླེབས་ཀྱི་ཡོད་རེད་བ། དེ་རྒྱུ་མཚན་གཅིག་རེད། གཉིས་པ་དེ་རྩོམ་ཡིག་འབྲི་མཁན་གཅིག་ཡིན་པ་ཡིན་ན་གང་ལ་གང་འཚམ་གྱི་བསམ་བློ་གི་གནས་ཚད་མཐོན་པོ་རེད། འོ་དེ་གི་རྒྱུ་མཚན་ཤེས་ས་དང་གནས་ལུགས་ཤེས་ས་གང་ལ་གང་འཚམ་ཡོད་རེད། སྤྱིར་བཏང་ད་ཉེ་ལམ་དུ་ཐོག་ནས་ད་ལྟ་བར་དུ་སྐད་ཆ་བཤད་མཁན་མང་ཆེ་ཤོས་དེ་དཔེ་དེ་སློབ་སྦྱོང་གནས་ཚད་སྐྱོ་བོ་རེད་འདུག་བོད་རྒྱ་དབྱིན་གསུམ་ཚང་མའི་སྒང་ནས་རང་རྐང་འཕེར་བ་གི་ཐ་ན་རྩོམ་ཡིག་ཅིག་འབྲི་ཤེས་མཁན་དཀོན་པོ་རེད་འདུག་དེ་ཚོ་དཔེ་དེ་ཧམ་པ་རྐྱང་རྐྱང་སྒང་ནས་ཁོ་གི་ཟ་ནས་ཁོ་གི་མགོ་སྐོར་བཏང་ནས་ཁོ་གི་ཡོང་ནས་ཡོང་གི་འདུག་དེ་ནས་ཡོང་པ་ཙམ་ཞིག་མ་ཟད་དེ་འདྲ་གི་གོམས་སྲོལ་ཅིག་དང་དེ་འདྲ་གི་དཔེ་དེ་སྤྱི་ཚོགས་ཀྱི་ལམ་ལུགས་ཅིག་བོད་པའི་སྤྱི་ཚོགས་ནང་བཟོས་ཚར་བཞག་ད་ལྟ་ང་ཚོ་བོད་པ་མང་པོ་ཞིག་ཅིག་བདེན་པ་དང་རྫུན་པ་གཉིས་ཀ་ག་རེ་ཡིན་པ་ཡིན་ནའང་ཁྱད་པར་མེད་པ་དང་། སོ་སོ་ལ་བདེན་པ་ཡོད་པ་ཡིན་ནའང་དེ་ལ་རྒྱལ་ཁ་ཐོབ་ཡག་གི་ཡིད་ཆེས་མི་འདུག་བདེན་པ་ལ་ཡིད་ཆེས་མེད་ཡག་གི་དེ་འདྲ་གི་སྤྱི་ཚོགས་ཅིག་བཟོས་ཚར་བཞག་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་ང་ཚོ་བོད་པ་མང་པོ་ཞིག་ཅིག་གི་རྫུན་པ་ཡིན་ན་འདྲ་གི་འདུག་བདེན་པ་ཡིན་ན་འདྲ་གི་འདུག་ཁྱད་པར་མི་འདུག་སོ་སོ་ལ་སྟོབས་དང་ནུས་པ་ཡིན་ན་བདེན་པ་དེ་རྫུན་པ་བསྒྱུར་ཐུབ་ཀྱི་འདུག་རྫུན་པ་དེ་བདེན་པ་བསྒྱུར་ཐུབ་ཀྱི་འདུག་བསམ་གྱི་གི་དེ་འདྲ་གི་བསམ་བློ་གི་ཕུ་ནས་གི་ངེས་ཤེས་ཅིག་རྙེད་བཞག་ད་འདི་ང་ཚོ་བོད་པ་གི་སྤྱི་ཚོགས་གི་དཀའ་ངལ་ཆེ་ཤོས་ཆགས་བཞག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་སློབ་སྦྱོང་ཡོང་མཁན་དང་དངོས་གནས་དྲང་གནས་གི་ཞིབ་འཇུག་བྱེད་མཁན་དེ་ཚོས་རྩོམ་ཡིག་རྐྱང་པ་བྲིས་ནས་གི་བསྡད་མ་བསྡད་པ་བྱས་ནས་གི་ཉེ་ལམ་དུ་ཐོག་ནས་སྐད་ཆ་བཤད་ཡ་དང་། སྐད་ཆ་བཤད་པ་དེ་ཡང་ད་ཧ་སི་སོ་སོ་བསམ་ཚུལ་ཙམ་ཞིག་དང་། སོ་སོ་གི་དཔེ་དེ་སྒྲུང་ནང་བཞིན་དུ་བསྒྲུབས་ནས་གི་མ་ཡིན་པ། སོ་སོ་གི་སྒྲུང་ནང་བཞིན་བསྒྲུབས་ཡ་དང་ལྷ་སྒྲུང་ཀླུ་སྒྲུང་གླིང་གེ་སར་རྒྱལ་པོ། གླིང་གེ་སར་རྒྱལ་པོ་སྒྲུང་ཚང་མ་ང་ཚོ་བརྩམས་ཐུབ་ཀྱི་ཡོད་རེད་བ། ཡིན་པ་ཡིན་ནའང་ཞིབ་འཇུག་གི་རང་བཞིན་འདི་ངེས་པར་དུ་བདེན་དཔང་ཡོད་པའི་སྒོ་ནས་གི་སླེབས་དགོས་རེད། བདེན་དཔང་། Proof། འདི་ཡིན་གཅིག་མིན་གཉིས་ཡོད་དགོས་རེད། བདེན་དཔང་འདི་ད་ག་སེ་བདེན་དཔང་མ་ཡིན་པ། མི་གཞན་པ་སྐད་ཆ་བཤད་དགོས་པ་ཡིན་ན་སྐད་ཆ་བཤད་པའི་གི་བདེན་དཔང་གི་བརྙན་དང་སྒྲ། ཡི་གེ། ཡིན་གཅིག་མིན་གཉིས་དགོས་ཡོད། ལྷག་པར་དུ་གཉེན་དང་དགྲ་ཡིན་ན་ཕུན་སུམ་ཚོགས་པ་རེད་པ། བཟོ་བཅོས་གཏོང་ཐུབ་ཀྱི་མ་རེད་པ། ལས་སླ་བོ་བཟོ་བཅོས་གཏོང་ཐུབ་ཀྱི་ཡོད་མ་རེད། དཔང་རྟགས་ཀྱི་དཔེ་དེ་ཚན་རིག་དང་མཐུན་པ་གི་བདེན་པ་བདེན་རྐྱང་གི་དཔང་རྟགས་དེ་དགོས་ཀྱི་ཡོད་རེད། དེ་འདྲ་སྒང་ནས་གི་ད་ང་ཚོ་བདེན་པ་དང་བདེན་པ་ད་ང་ཚོ་དཔེ་དེ་བརྡར་ནས་བདེན་པ་དང་བདེན་པ་གི་ད་དང་རྒྱུ་མཚན་དང་དཔང་རྟགས་ཀྱི་རྐྱང་པ་ལ་གཞི་བཅོལ་ནས་གི་འགྲོ་ཡག་གི་དེ་འདྲ་གི་སྤྱི་ཚོགས་ཀྱི་ལམ་དང་ལུགས་སྲོལ་ཅིག་དར་བ་ཡིན་ན། དེ་ནི་བདེན་པ་ཟེར་ཡ་དེ་རང་བཞིན་ལ་སྟོབས་ཤུགས་ཡར་འགྲོ་གི་རེད། དེ་ནི་མགོ་སྐོར་གཏོང་མཁན་དང་ཁྲམ་པ་བྱེད་མཁན་དེ་ཚོ་ཉུང་རུ་འགྲོ་གི་རེད་བ། ད་ལྟ་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་གི་རྫུན་པ་འདི་བསྐྲུན་དགོས་ཡ་རྒྱུ་མཚན་ག་རེ་ཆགས་འདུག་ཟེར་བ་ཡིན་ན། ང་ཚོ་བོད་པ་མང་པོ་ཞིག་གཅིག་གིས་དཔང་རྟགས་དགོས་ཀྱི་མི་འདུག་ཡ་མཚན་ཅིག་ལ། མི་གཞན་པ་གཅིག་གིས་གཅིག་ལབ་པ་ཡིན་ན། སོ་སོ་ལྷག་པར་དུ་སོ་སོ་དགའ་ཤོས་སུ་དང་སོ་སོ་ལྟ་བ་མཐུན་ཤོས་སོ་སོ་གི་འདོད་པ་ཡོད་ཤོས་གཅིག་གི་སྐད་ཆ་བཤད་པ་ཡིན་ན་རེད་རེད་རེད་ཟེར་ནས་དཔེ་དེ་ཡིད་ཆེས་ནས་འགྲོ་འཇུག་གི་འདུག་དེ་འདྲ་ཞིག་ནས་གི་ང་ཚོ་སྤྱི་ཚོགས་ནང་ལོགས་ནས་གི་དཀྲོག་གཏམ་སྤེལ་ཐུབ་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་བདེན་པ་ཡང་དགོས་ཀྱི་ཡོད་མ་རེད། དཔང་རྟགས་དགོས་ཀྱི་ཡོད་མ་རེད། དཔང་རྟགས་མེད་པ་ཡིན་ན་དེ་ནི་བདེན་པ་ག་བ་ཡོང་གི་རེད། མི་རྫུན་མ་ག་དུས་ན་བཤད་ཀྱི་རེད་བ། སོ་སོ་ཁེ་ཕན་ཆེད་དུ། དེ་ནི་ཁ་ཤས་ཀྱིས་བདེན་པ་དང་རྫུན་པ་བསམ་བློ་གཏོང་གི་མ་རེད། ད་ག་ཁ་བདེ་བོ་སྒང་ནས་གི་སྒྲུང་འདྲ་བོ་སྒྲུང་དཔེ་དེ་ཇོག་གི་འདྲ་བོ་ལྷང་ལྷང་ནས་གི་འགྲོ་རྒྱུ་རེད་བ། དེ་འདྲ་ཡི་གི་རྒྱུ་མཚན་ལ་བརྟེན་ནས་གི་དཔང་རྟགས་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། དེ་གི་དཔང་རྟགས་དང་ལྡན་པའི་སྒོ་ནས་གི་ཉོན་མོངས་བཟོ་ཡ་དང་མགོ་སྐོར་གཏོང་མཁན་དེ་ཚོས་གང་ཐུབ་ཐུབ་གི་བདེན་དཔང་ལམ་ནས་གི་གསལ་བཤད་ཡང་དག་པ་ཅིག་ད་གཞི་ནས་གི་བོད་མི་མང་ལ་ངོ་སྤྲོད་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ཧ་ཅང་གལ་ཆེན་པོ་རེད། དེ་འདྲ་བྱས་པ་ཡིན་ན་དེ་ནི་ང་ཚོ་བོད་པའི་སྤྱི་ཚོགས་འདི་དངོས་གྲངས་ནས་ཡར་རྒྱས་འགྲོ་གི་རེད། དེ་ནས་མི་གཞན་པ་གཅིག་སྐད་ཆ་བཤད་ཀྱི་འདུག་གཅིག་གཅིག་ཟེར་གྱི་འདུག་གཉིས་ཟེར་གྱི་འདུག་ཟེར་འདུག་དེ་འདྲ་ལ་ཡིད་ཆེས་ནས་གི་མ་འགྲོ་བ་ཅིག་དེ་གི་ཟེར་གྱི་འདུག་དཔང་རྟགས་ག་བ་འདུག་བདེན་དཔང་ག་བ་ཡོད། བདེན་དཔང་དང་བདེན་པ་རྐྱང་པ་ལ་གཞི་བཅོལ་ནས་འགྲོ་བ་ཡིན་ན་དེ་ནི་ང་ཚོ་སྤྱི་ཚོགས་ནང་འགྲོ་ནས་ཡག་པོ་ཆགས་ཀྱི་རེད། དེ་ནི་སོ་སོ་གི་ཀླད་པ་བཀྲུས་བཏང་ནས་གི་སོ་སོ་གི་ཀླད་པ་བཀྲུས་ནས་ཞིབ་འཇུག་བྱས་ནས་འགྲོ་གི་རེད་བ། དེ་མིན་པ་ཡིན་ན་གཞན་པ་གཅིག་ཟེར་གྱི་འདུག་ཟེར་ན་དཔེ་དེ་ herd mentality ཟེར་གྱི་འདུག་མི་གཞན་པ་གི་ཟེར་སྒྲོས་ཙམ་ཞིག་གི་རྗེས་སུ་འབྲངས་ནས་གི་སོ་ལྟ་བ་ཉེས་ཡ་དང་བསམ་ཚུལ་ཉེས་ཡ་བདེན་པ་ཉེས་ཡ་དེ་འདྲ་ཆགས་འགྲོ་གི། དེ་འདྲ་བྱས་པ་ཡིན་ན་མི་གཞན་པ་གཅིག་ཕར་ཕྱོགས་ཀྱི་མི་སྡུག་ཅག་གཅིག་རེད། རྐུན་མ་གཅིག་རེད། ད་ཚང་མ་རྐུན་མ་ཆགས་འགྲོ་གི། ཕར་ཕྱོགས་ཇག་པ་རེད་ཟེར་བ་ན་ཇག་པ་ཆགས་འགྲོ་གི་འདུག་དེ་འདྲ་ག་བ་ཡིན་གི་རེད། དེ་འདྲ་ཡིན་པ་ན་ཇག་པ་ཡིན་པ་དང་ཇག་པ་མ་ཡིན་པ་ཁྱད་པར་མི་འདུག་ཕར་ཕྱོགས་མེ་བཏང་མ་བཏང་ཙམ་ཟེར་བ། དེ་མ་རེད། ཇག་པ་ཡིན་པ་ཡིན་མིན་དང་རྐུན་མ་ཡིན་མིན་ཚང་མ་དཔང་རྟགས། རྐུ་བྱས་ན་རྐུ་བྱས་པའི་དཔང་རྟགས། ཇག་པ་བྱས་ན་ཇག་བྱས་པའི་དཔང་རྟགས། མགོ་སྐོར་གཏོང་བ་ཡིན་ན་མགོ་སྐོར་གཏོང་བའི་དཔང་རྟགས་དེ། མི་མང་ལ་ངོ་སྤྲོད་བྱས་ནས་བསྒྲིགས་ནས་དེ་བདེན་པ་དང་བདེན་དཔང་དང་མ་རག་བར་དུ་ཡིད་ཆེས་ཡོད་མ་རེད། ཡིད་མ་ཆེས་པ་ཡིན་ན་དེ་ནས་གཞུག་ལ་མགོ་སྐོར་གཏོང་མཁན་དེ་འདྲ་ཡོད་མ་རེད། ཚོང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་མགོ་སྐོར་གཏོང་པ་ཡིན་ནའང་ཉོ་མཁན་མེད་པ་ཡིན་ན། དེ་ནི་ཁོ་ཚོ་བཙོང་མཁན་དེ་ཞབས་འདྲེན་བྱེད་ཀྱི་རེད། ཁོ་མགོ་སྐོར་གཏོང་མཁན་དང་ད་ག་ཚོད་སྲང་ལམ་སྐད་ཆ་དང་ད་ག་ཚོད་དཔང་རྟགས་མེད་ནི་གི་པ་ལ་པ་ལ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ནས་ཡིད་ཆེས་བྱེད་མཁན་ཡོད་མ་རེད། དེ་ནི་སྐད་ཆ་བཤད་མཁན་ཁོ་རང་པ་ཡིན་ནའང་སྐྱ་སེར་པོ་ཞིག་ཆགས་ནས་བཤད་ཉན་འགྲོ་གི་མ་རེད། གང་ཡིན་ན་ང་ཚོ་ཚོང་འདྲ་བོ་ཡིན་ན་བཙོང་ནས་གི་ཉོ་མཁན་ཡོད་མ་རེད་བ། ད་ལྟ་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་མང་པོ་ཞིག་ཅིག་ཟེར་སྒྲོས་ཙམ་ཞིག་རྗེས་སུ་འབྲངས་ནས། ཟེར་སྒྲོས། ཟེར་སྒྲོས་ཟེར་བ་ཡིན་ན་ herd mentality། མི་གཞན་པ་ཅིག་གིས་སྐད་ཆ་བཤད་འདུག་ཟེར་ནས་གི་འདུག་འདུག་ཟེར་གི་བཤད་པ་གི་གོ་ཐོས་ཙམ་ཞིག་གི་རྗེས་སུ་འབྲངས་ནས་གི་སུ་ལྟ་བ་ཉན་ནས་དེ་ལ་ཡིད་ཆེས་བྱས་ནས་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་སྤྱི་ཚོགས་འདི་ཡང་དག་པ་གི་ད་སྤྱི་ཚོགས་ཀྱི་བསྐྲུན་མ་ཐུབ་པ་དང་ཡང་དག་པ་གི་ལྟ་གྲུབ་ཀྱི་ཀླད་པ་ནང་ལ་ཡོང་མ་ཐུབ་པ། ཀླད་པ་ནང་ལ་གད་སྙིགས་རྐྱང་རྐྱང་ཡོང་དགོས། གད་སྙིགས་ rubbish རྐྱང་རྐྱང་ཡོང་དགོས་པ་རྒྱུ་མཚན་དེ་མི་གཞན་པ་གི་ད་སྐྱག་རྫུན་དང་མགོ་སྐོར་ཁྲམ་པ་སྐད་ཆ་བཤད་རྒྱུ་ཚང་མ་སོ་སོ་ཉར་བསྡད་ཉེ་གི། དེ་ནས་ཞིབ་འཇུག་བྱས་ནས་གི་སུ་ཀླད་པ་བེད་སྤྱོད་མ་བཏང་ཉེ་གི། དེ་གི་ཡང་དག་པ་ལྟ་བ་ཡང་དག་པ་དང་བསམ་བློ་ཡང་དག་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་བ། བསམ་བློ་ཡང་དག་པ་དང་ལྟ་བ་ཡང་དག་པ་ཅིག་ཡོང་མ་ཐུབ་པ་ཡིན་ན་སྤྱོད་པ་ཡང་དག་པ་ཟེར་ཡོང་ཐབས་ཁོ་རང་ཡོད་མ་རེད་བ། བསམ་བློ་ཁོ་རང་སྤྱོད་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། སྤྱོད་པ་ལ་བརྟེན་ནས་གི་ལས་ཀ་ལས་གི་ཡོད་ལ་བྱ་སྤྱོད་ཡོང་གི་རེད་བ། བྱ་སྤྱོད་ལ་བརྟེན་ནས་གི་གྲུབ་འབྲས་ཡོང་གི་རེད་བ། དེ་ནས་གྲུབ་འབྲས་ཁོ་རང་ནོར་བསྡད་ཡོད་རེད། ལྟ་བ་ཁོ་ཤོར་ནོར་སོང་བ་ཡིན་ན། དེ་གི་ཐེངས་དང་པོ་ང་ཚོས་དེ་ཚོ་ལ་བསམ་བློ་བཏང་ནས་བདེན་དཔང་སྒང་ནས་གི་འགྲོ་དགོས་པ་དང་བདེན་པ་བདར་དགོས་ཡ། བདེན་པ་ཡོད་པ་ཙམ་དུ་འགྲིག་གི་ཡོད་མ་རེད། ང་ལ་བདེན་པ་ཡོད་ཟེར་ནས་བསྡད་པ་ཡིན་ན་བདེན་པ་བཀག་འགོག་ཅིག་ཡོང་གི་མ་རེད། བདེན་པ་དེ་ཡིན་གཅིག་མིན་གཉིས་སྲུང་སྐྱོབ་རྒྱག་དགོས། སྲུང་སྐྱོབ་རྒྱག་དགོས་པ་ཡིན་ན་དཀའ་ལས་རྒྱག་དགོས་རེད་བ། བདེན་པ་དེ་འདི་རེད། ངེད་ཀྱི་བདེན་པ་ཡིན་ཟེར་ནས་གི་དཔང་རྟགས་དང་དཔང་རྟགས་ལམ་ནས་གི་མི་ལ་ངོ་སྤྲོད་རྒྱག་དགོས་རེད་མ་གཞི་མི་ཚང་མ་ཐམས་ཅད་མཁྱེན་པ་མ་རེད། ཁྱེད་རང་ལ་བདེན་པ་ཡོད་པ་སུས་ཧ་གོ་གི་རེད། ཡིན་གཅིག་མིན་སོ་སོ་ལས་འགན་རེ་ངོ་སྤྲོད་བྱ་དགོས་རེད་བ། འོ་དེ་གི་ངོ་སྤྲོད་བྱས་ནས་འགྲོ་དགོས་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གི་སོ་སོ་གི་བདེན་པ་ཡོད་པ་དང་བདེན་པ་གི་སྤྱི་ཚོགས། གནས་ལུགས་ཀྱི་སྤྱི་ཚོགས། དྲང་བདེན་གྱི་སྤྱི་ཚོགས་ཅིག་ཡོང་ཡག་གི་ཆེད་དུ། ང་ཚོ་བདེན་དཔང་ཁོ་ན་ལ་གཞི་བཅོལ་ནས་གི་འོ་དེ་འདྲ་གི་རྩོམ་ཡིག་འབྲི་བ་དང་སྐད་ཆ་བཤད་པ། དཔྱད་རྩོམ་སྤེལ་བ། དཔྱད་བརྗོད་གི་སྤྱི་དང་སྐད་ཆ་བཤད་པ། འདི་ཚོ་ཚང་མ་ལ་བདེན་དཔང་དགོས་རེད་བ། བདེན་དཔང་ལ་བརྟེན་ནས་འགྲོ་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་གི་ད་ངའི་རེ་བ་ལ་བོད་པ་གི་རྩོམ་པ་པོ་དང་རྣམ་དཔྱོད་ཅན་དེ་ཚོས་སྤྱི་དང་རྩོམ་ཡིག་རྐྱང་པ་བྲིས་ནས་མགོ་འཁོར་ནས་མ་བསྡད་པ་ཞིག་ནས་གི་རྩོམ་ཡིག་བྲིས་པ་གང་ཞིག་ལ་མཚམས་རེ་བརྙན་ལམ་དུ་ཐོན་ནས་སྤྱི་ཚོགས་ནང་ལོགས་ནས་གི་དཀྲོག་གཏམ་སྤེལ་མཁན་དང་མགོ་སྐོར་གཏོང་མཁན་དེ་ཚོ་ཐེར་འདོན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་གཞི་བོད་པ་མང་པོ་ཞེ་པོ་ཅིག་གིས་རྩོམ་ཡིག་ཀློག་གི་ཡོད་མ་རེད་བ། མི་མང་ཤོས་རྩོམ་ཡིག་ཀློག་གི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་ཡང་གོ་བརྡ་སྤྲོད་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་གི་ད་ངས་ཐུབ་བསྟན་ཐོགས་མེད་ཆེད་དུ་དེ་རིང་ཁྱེད་ཚོ་ལ་བཏང་ནས་དཀའ་ལས་བརྒྱབ་ནས་འོ་བརྙན་འདི་བཟོས་པ་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།